ཨོཾ་བདེ་ཆེན་ངང་ལས་རང་ཉིད་བླ་མ་ཧཱུྃ། གང་དེ་གསལ་བའི་སྐུ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱིས། གོས་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར། རབ་དཀར་དགེ་མཚན་ཆེན་པོའི་ངང་ཉིད་ནས། བདག་དང་མཁའ་མཉམ་མ་རྒན་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ཨོཾ་ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ང་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ནི་བླ་མ་ཧར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ཧེ། གོ་འཕང་མཆོག་ལ་འགོད་པར་བྱ། ང་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བ་གདོད་མའི་སངས་རྒྱས་བླ་མ་ཧེ་གོ་འཕང་མངོན་དུ་བྱེད། ང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་བཀོད་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ཧེ་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། ཨོཾ་ཨཱཿཧཱུྃ། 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 ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པས་ས་དང་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ཡོངས་སུ་ཁྱབ་པས་ཕྱི་ནང་གསང་བའི་མཆོད་སྤྲིན་དམ་རྫས་སྤྱན་གཟིགས་བསམ་གྱིས་མི་ཁྱབ་པས་གང་བར་གྱུར། ཨོཾ་བདེ་སྟོང་དབྱེར་མེད་ཧ་ལམ་ཡངས་པར། ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ལོ་མ་མེ་ཏོག་འབྲས་བུས་ཡོངས་མཛེས། འདོད་དགུའི་དཔག་བསམ་ལྗོན་པའི་རྩེར། གདོང་ལྔ་འབར་བའི་རིན་ཆེན་ཁྲི་སྟེང་། ཆུ་སྐྱེས་ཉི་ཟླ་རྒྱས་པའི་གདན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ། སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་། ཞལ་གཅིག་ཕྱག་གཉིས་འཛུམ་དཀར་འཕྲོ། ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་བདུད་རྩིས་གང་བའི་ལྷུང་བཟེད་བསྣམས། གུར་གུམ་མདངས་ལྡན་ཆོས་གོས་གསུམ་གསོལ། གསེར་མདོག་པད་ཤེལ་དབུ་ལ་མཛེས། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་དབང་། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། རྡོར་དྲིལ་བཟུང་ནས་དབྱིངས་ཕྱུག་མར་གུས། ལྷན་སྐྱེས་བདེ་སྟོང་རོལ་པའི་རྒྱན། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་། ཨ་ཙི་དར་གྱི་ན་བཟས་ཀླུབས། མཚན་དཔེའི་རྒྱན་ལྡན་འོད་ཟེར་སྟོང་འབར། འཇའ་ཚོན་སྣ་ལྔས་བསྐོར་བའི་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི། ཕུང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བཞི་ཡུམ་བཞི་སྐྱེ་མཆེད་རྩ་རྒྱུས། ཚིགས་རྣམས་བྱང་ཆུབ་སེམས་དཔའ་དངོས། བ་སྤུ་དགྲ་བཅོམ་21000། ཡན་ལག་ཁྲོ་བོའི་དབང་པོ་ནི། འོད་ཟེར་ཕྱོགས་སྐྱོང་གནོད་སྦྱིན་གསང་བ། འཇིག་རྟེན་པ་རྣམས་ཞབས་ཀྱིས་བསྟན། མཐའ་སྐོར་རིམ་བཞིན་དངོས་བརྒྱུད་བླ་མ། ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། སངས་རྒྱས་བྱང་སེམས་ངོ་བོ་མཁའ་འགྲོ། བསྟན་སྲུང་རྒྱ་མཚོས་བསྐོར་ནས་བཞུགས། དེ་དག་སྐུ་གསུང་རྡོ་རྗེ་གསུམ་མཚན། ཧཱུྃ་ཡིག་འོད་ཟེར་ལྕགས་ཀྱུ་ཡིས། རང་བཞིན་གནས་ནས་ཡེ་ཤེས་པ་རྣམས། སྤྱན་དྲངས་དབྱེར་མེད་བརྟན་པར་གྱུར། ཨོ་ཕུན་ཚོགས་བདེ་ལེགས་འབྱུང་གནས་དུས་གསུམ་གྱི། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་ཚོགས་བཅས། ཐུགས་རྗེའི་དབང་གིས་འདིར་གཤེགས་བརྟན་པར་བཞུགས། ཆོས་རྣམས་རང་བཞིན་འགྲོ་འོང་ཀུན་བྲལ་ཡང་། སྣ་ཚོགས་གདུལ་བྱའི་བསམ་པ་ཇི་བཞིན་དུ། ཅི་ཡང་འཆར་བའི་མཁྱེན་བརྩེ་ཕྲིན་ལས་ཅན། སྐྱབས་ཀུན་དམ་པར་ཁོ་རྗེ་གཤེགས་སུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་དྷརྨ་པཱ་ལ་ས་པ་རི་ཝཱ་ར་ཨེ་ཧ་ཡ་ཧི། ཛཿཧཱུྃ་པཾཧཱུྃ། ཡེ་ཤེས་པ་རྣམས་དམ་ཚིག་པ་དང་གཉིས་སུ་མེད་པར་གྱུར། ཨོ། གང་གིས་ཐུགས་རྗེས་བདེ་བ་ཆེན་པོའི་དབྱིངས། སྐུ་གསུམ་གོ་འཕང་མཆོག་ཀྱང་སྐད་ཅིག་ལ། སྩོལ་མཛད་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པདྨོར་ཕྱག་འཚལ་ལོ། རབ་འབྱམས་རྒྱལ་བ་ཀུན་གྱི་ཡེ་ཤེས་ཉིད། གང་འདུལ་ཅིར་ཡང་འཆར་བའི་ཐབས་མཁས་མཆོག། ངུར་སྨྲིག་འཛིན་པའི་གར་གྱིས་རྣམ་རོལ་པ། སྐྱབས་ཀུན་དམ་པའི་ཞབས་ལ་ཕྱག་འཚལ་ལོ། ཉེས་ཀུན་མ་ཆགས་སྤྱད་པ་གྲུབ་འགྱུར་ཞིང་། བ་ དཔག་མེད་ཡོན་ཏན་རིན་ཆེན་ཚོགས་ཀྱི་གཏེར། ཕན་བདེ་མ་ལུས་འབྱུང་བའི་སྒོ་གཅིག་པུ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ་ལོ། ཧར་གྱི་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིན་ཆེན་མཆོག་གསུམ་ཕྱག་འོས་ཐམས་ཅད་ལ། དད་ཅིང་མོས་པས་བསྟོད་དབྱངས་རྒྱ་མཚོར་བཅས། ཞིང་རྡུལ་མཉམ་པའི་ལུས་སྤྲུལ་ཕྱག་འཚལ་ལོ། ཨོ། སྐྱབས་ཀུན་རྗེ་བཙུན་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བར་ནི། དགོས་ལེགས་རིན་ཆེན་འོད་འབར་སྣོད་ཡངས་ལས། དག་བྱེད་བདུད་རྩིའི་ཆུ་ཤེལ་གཏེར་གྱིས་སྦགས། སྡོང་པོ་སིལ་མ་ཕྲེང་བ་སྤེལ་ལེགས་པ། མཛེས་པའི་མེ་ཏོག་ས་དང་བར་སྣང་གང་། དྲི་ཞིམ་སྤོས་ཀྱི་དུད་པ་བཻ་ཌཱུརྱའི། དབྱར་སྐྱེས་སྔོན་པོའི་སྤྲིན་གྱིས་ཧ་ལམ་འཁྲིགས། ཉི་ཟླ་ནོར་བུ་རབ་འབྱམས་སྒྲོན་མེའི་ཚོགས། སྟོང་གསུམ་མུན་སེལ་འོད་ཟེར་རྩེ་དགའ་བཀོད། ག་པུར་ཙན་དན་གུར་གུམ་དྲིས་བསྒོས་པའི། སྤོས་ཆུའི་མཚོ་ཆེན་ཁོར་ཡུག་ཀུན་ནས་འཁྱིལ། རོ་བརྒྱའི་བཅུད་ལྡན་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་ཞལ་ཟས་ཧུམ་པོར་སྤུངས། སྣ་ཚོགས་རོལ་མོའི་བྱེ་བྲག་མཐའ་ཡས་ལས། བྱུང་བའི་གདངས་སྙན་འགྱུར་བས་ས་གསུམ་འགེངས། གཟུགས་སྒྲ་དྲི་རོ་རེག་བྱའི་དཔལ་འཛིན་པའི། ཕྱི་ནང་འདོད་ཡོན་ལྷ་མོའི་ཕྱོགས་ཀུན་ཁྱབ།